གྷ་ཛའི་ནང་སྡོད་གནས་མེད་པར་ཆགས་ཡོད་པའི་པ་ལི་སི་ཐན་གྱི་མི་མང་བརྒྱ་ཕྲག་མང་པོས་རོགས་སྐྱོར་ཐོབ་ཆེད་དུ་འདུ་འཛོམས་བྱས་ཏེ། བག་ལེབ་དང་འཐུང་ཆུ་གཙང་མ་ལ་རྔམ་ནས་མོ་ཊ་ལ་བསྐོར་ནས་འཚང་ཁ་རྒྱག་གི་ཡོད་པ་རེད། ཁོང་ཚོ་གྷ་ཛའི་བྱང་རྒྱུད་ཀྱི་སོ་སོ་ཡི་ཁྱིམ་དུ་ཕྱིར་ལོག་པའི་རེ་བ་བྱེད་ཀྱི་ཡོད་ཀྱང་། ཧ་མ་སི་ལ་དམ་བཅའ་རྩིས་མེད་བཏང་བའི་ཉེས་འཛུགས་ཕོག་པའི་རྗེས་སུ་ཨི་ཟི་རེལ་གྱི་ས་མཚམས་སྒོ་འབྱེད་རྒྱུ་ལ་ཞལ་བཞེས་གནང་མེད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུ་མཆོག་གིས་ཉེ་འཁྲིས་རྒྱལ་ཁབ་ཚོས་གྷ་ཛ་ཡི་ནང་གི་སྐྱབས་བཅོལ་བ་མང་ཙམ་དང་ལེན་བྱེད་དགོས་པའི་རེ་འདུན་བཏོན་འདུག། I'd like Egypt to take people and I'd like Jordan to take people. ངས་ཨེ་ཇིབ་དང་ཇོར་ཌན་གཉིས་ཀྱིས་པ་ལི་སི་ཐན་གྱི་སྐྱབས་བཅོལ་བ་མང་ཙམ་དང་ལེན་བྱེད་རྒྱུ་ཡི་རེ་བ་བྱེད་ཀྱི་ཡོད། མི་ས་ཡ་གཅིག་དང་ཕྱེད་ཀ་ཡི་སྐོར་དེ་སྐད་ཆ་བཤད་ཀྱི་ཡོད་རེད་དེ། ང་ཚོ་དེ་ཚང་མ་གཙང་མ་བཟོས་ན་འགྲིག་གི་འདུག། གང་ལྟར་གཅིག་བྱེད་དགོས་ཀྱི་རེད། དེ་ནི་གཏོར་བཤིག་ཐེབས་པའི་ས་ཆ་ཞིག་རེད། ཧ་ལམ་ཚང་མ་གཏོར་བཤིག་བཏང་ཚར་ཤག། Demolition site right now. Almost everything's demolished. ཨི་ཇིབ་ཀྱིས་ད་ཕན་གོང་ཞུས་སྲིད་འཛིན་ཁྲམ་ཕུ་མཆོག་གི་བཀའ་མོལ་དེ་ལ་ལན་འདེབས་བྱས་མེད་ཀྱང་། ཇོར་ཌན་གྱི་ཕྱི་སྲིད་བློན་ཆེན་གྱིས་གསར་འགོད་པ་ཚོ་ལ། ཁོང་ཚོ་ཡི་རྒྱལ་ཁབ་ཀྱི་གྲོས་འཆར་དེ་ལ་ངོས་ལེན་རྩ་བ་ནས་མེད་ཅེས་བརྗོད་འདུག། དེ་བཞིན་ཧ་མ་སི་ཡི་དཔོན་རིགས་ཤིག་གིས་ཀྱང་ཁྲམ་ཕུ་ཡི་བརྗོད་ཚུལ་དེས་པ་ལི་སི་ཐན་བ་ཚོ་རང་ཁྱིམ་ནས་མཐའ་གཅིག་ཏུ་མཐར་སྐྲོད་གཏོང་རྒྱུ་ཡི་དངངས་སྐྲག་དེ་ཤུགས་ཆེ་རུ་གཏོང་གི་རེད་ཅེས་བརྗོད་འདུག། ཡང་ཁྲམ་ཕུ་ཡི་བཀའ་མོལ་དེ་མ་གསུངས་གོང་གི་ཉིན་གཅིག་གི་སྔོན་ལ། ཧ་མ་སི་ཡི་གྲོས་མཐུན་ལྟར་དུ་ཨི་ཟི་རེལ་གྱི་མི་དང་བུད་མེད་བཞི་གློད་གྲོལ་བཏང་ཡོད་པ་རེད། དེའི་ཚབ་ཏུ་ཨི་ཟི་རེལ་གྱིས་ཀྱང་པ་ལི་སི་ཐན་གྱི་བཙོན་པ་200་ཐམ་པ་གློད་གྲོལ་བཏང་ཡོད་པ་དང་། དེའི་ནང་ནས་ཚེ་བཙོན་ཕོག་པའི་མི་གྲངས་121་ཚུད་ཡོད་པ་རེད། གཟའ་མཇུག་ཏུ་ཁྲམ་ཕུ་ཡིས་དེ་སྔ་བྷའི་ཌེན་འཛིན་སྐྱོང་གིས་ཨི་ཟི་རེལ་ལ་འབར་རྫས་ཕང་ཁྲི་2000་ལྷག་ཙམ་མཁོ་སྤྲོད་བྱ་མི་ཆོག་པའི་བཀའ་རྒྱ་དེ་ཕྱིར་འཐེན་བྱས་ཡོད་པ་གསུངས་འདུག། Thank you, President Trump. ངའི་ངོས་ནས་སྲིད་འཛིན་ཁྲམ་ཕུ་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོ་ཐུན་མོང་གི་དགྲ་བོ་ལ་མཉམ་དུ་ཁ་གཏད་འཇལ་ཆེད། སྐུ་ཉིད་ནས་ཨི་ཟི་རེལ་ལ་རང་སྲུང་གི་ཡོ་བྱད་དགོས་མཁོ་སྤྲོད་རྒྱུ་དང་། ཞི་བདེ་དང་འབྱོར་ཕྱུག་ཕུན་སུམ་ཚོགས་པའི་མ་འོངས་པ་ཞིག་བསྐྲུན་རྒྱུ་ཡི་གང་ཁས་ལེན་གནང་བ་ཐམས་ཅད་དོན་ཐོག་ཏུ་འཁྱོལ་བར་ཐུགས་རྗེ་ཆེ་ཞུ་གི་ཡིན། Of peace and prosperity. ཨི་ཟི་རེལ་དང་ཧ་མ་སི་བར་གྱི་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་དེ་བདུན་ཕྲག་གཅིག་ལྷག་ཕྱིན་ཡོད་པ་དང་། རྒྱལ་སྤྱི་ཡི་སྐྱབས་གསོ་ལྷན་ཚོགས་ཀྱིས་འདས་པའི་ཟླ་བ་15་རིང་གི་དམག་འཁྲུག་ཁྲོད་དུ། གྷ་ཛ་ཡི་མི་འབོར་བརྒྱ་ཆ་90་ཙམ་ལ་སྡོད་གནས་མེད་པ་ཆགས་ཡོད་པ་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ར་ཤི་ཨ་ར་བྷ་ས་ཏི་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།